བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། མངའ་བདག་ཁྲི་རལ་པ་ཅན། རིག་གཞུང་གི་སྟོབས་ཤུགས་འཕེལ་རྒྱས་ཀྱི་གཞི་མར་བཟུང་བ། བཙན་པོ་ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་ཆོས་སྲིད་ཀྱི་ལས་དོན་གང་འདྲ་ཞིག་བརྩམས་ཀྱང་། སྦས་སྟག་སྣ་སོགས་ཆོས་ལ་མི་དགའ་བའི་བློན་པོ་རྣམས་ཀྱིས་བྱ་བ་ལམ་ལྷོང་ཡོང་བར་རྒྱུན་དུ་འགོག་རྐྱེན་རྩོམ་གྱི་ཡོད་པ་མ་ཟད། གཅེན་པོ་དར་མ་འུ་དུམ་བཙན་གྱིས་ཀྱང་ཅི་ནུས་ཀྱིས་གཅུང་པོའི་བྱ་བ་ལ་འགོག་རྐྱེན་སྣ་ཚོགས་བཟོ་ཡི་ཡོད་པ་རེད། ཡིན་ན་ཡང་། བཙན་པོ་རལ་པ་ཅན་རྣམ་དཔྱོད་ལྡན་པ་ཞིག་དང་། དུས་བསྟུན་གྱི་བྱེད་ཐབས་ལ་མཁས་པ། ཤེས་མྱོང་འཇོན་གསུམ་ལྡན་པ་ཞིག་ཡིན་པས། ཕྱི་ནང་གི་འགོག་རྐྱེན་གང་འདྲ་ཞིག་དང་འཕྲད་ཀྱང་། དེ་ལ་ཞི་འཇམ་དང་བྱེད་ཐབས་མཁས་པོས་གདོང་ལེན་གནང་སྟེ། འགོག་རྐྱེན་མཐའ་དག་རིམ་གྱིས་སེལ་ཐབས་བྱས་ཏེ་མདུན་སྐྱོད་གནང་གི་ཡོད་པ་རེད། འདི་ལྟར་བཙན་པོ་རལ་པ་ཅན་ཁོང་ནི་འགོག་རྐྱེན་གྱི་རིགས་ཡོད་ཚད་ལ་གདོང་ལེན་བྱེད་པའི་སྤོབས་པ་ལྡན་པ་ཞིག་ཡིན་པ་མ་ཟད། ལས་དོན་ཅི་ཞིག་བརྩམས་ཀྱང་ལྷག་བསམ་རྣམ་དག་གིས་འབངས་མི་སེར་གྱི་བདེ་སྐྱིད་དང་། རྒྱལ་ཁབ་ཀྱི་ཡར་རྒྱས་ལ་དམིགས་པ་ཤ་སྟག་ཡིན་པས། ཕོ་བྲང་ཕྱི་ནང་གི་བློན་ཆེན་མང་ཆེ་བས་ཁོང་གི་སྙིང་སྟོབས་དང་ལྷག་བསམ་ལ་ངོས་འཛིན་གསལ་པོ་ཞུས་ཏེ། ཁ་ཞེ་གཉིས་མེད་དང་རང་ནུས་གང་ཡོད་ཀྱིས་བཙན་པོའི་ལས་དོན་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། བློན་ཆེན་མང་ཆེ་བས་རང་རང་གི་ཉམས་མྱོང་དང་རྣམ་དཔྱོད་ཟུང་འབྲེལ་བྱས་ཏེ། བཙན་པོ་དང་མཉམ་དུ་རྒྱལ་ཁབ་ཡར་རྒྱས་ཀྱི་དོན་དུ་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད། བློན་ཆེན་ཚོའི་ནུས་ཤུགས་ཡོད་ཚད་རྒྱལ་ཁབ་ཀྱི་སྤྱི་པའི་ལས་དོན་ཐོག་ཏུ་བཀོལ་སྤྱོད་ཐུབ་ཀྱི་ཡོད་པ་དེ་ནི། བཙན་པོའི་བྱེད་ཐབས་མཁས་པའི་གྲུབ་འབྲས་ཁྱད་པར་བ་ཞིག་ཡིན་ལ། མཉམ་འབྲེལ་གྱི་ནུས་ཤུགས་འདི་ལ་བརྟེན་ནས་ཆོས་སྲིད་ཀྱི་ལས་དོན་གང་འདྲ་ཞིག་བརྩམས་ཀྱང་རུང་། མང་ཆེ་བ་བཙན་པོ་རང་ཉིད་ཀྱི་ཐོག་མའི་དམིགས་ཡུལ་ལྟར་ལེགས་གྲུབ་ཡོང་གི་ཡོད་པ་རེད། རྒྱལ་ཁྲིར་འཁོད་པའི་རྒྱལ་སྲས་ཤིག་དང་སྐྱེས་ཕོ་རབ་ཅིག་ལ་མཚོན་ན། ཕ་ཤུལ་བུ་ཡིས་འཛིན་ཐུབ་དགོས་པ་ནི་གཡོལ་ཐབས་མེད་པའི་འགན་འཁྲི་ཞིག་ཡིན་པས། བཙན་པོ་ཁོང་གིས་ནུས་ཤུགས་ཡོད་རྒུ་རྩལ་སྤྲུགས་ཀྱིས་བོད་ཀྱི་མངའ་ཐང་རྒྱ་སྐྱེད་དང་། མཐའ་མཚམས་བརྟན་སྲུང་། དམག་དོན་འཕེལ་རྒྱས་བཅས་ཕྱོགས་ཡོངས་ནས་འཐུས་ཤོར་མེད་པ་གནང་སྟེ། ཡབ་མེས་རིང་གི་སྲོལ་བཟང་རྒྱུན་འཛིན་གནང་བས་མ་ཚད། ལོ་རྒྱུས་དང་སྤྱི་ཚོགས་ཀྱི་སྐབས་སོ་སོའི་གནས་བབ་ལ་བསྟུན་ནས། དགོས་མཁོ་ཅན་གྱི་ལས་གཞི་མང་པོ་ཞིག་ཀྱང་གསར་གཏོད་མཛད་ཀྱི་ཡོད་པ་རེད། ལྷག་པར་དུ། བཙན་པོ་ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་མིའི་འཛད་མཐའ་མེད་པའི་སྟོབས་ཤུགས་ཀྱི་འབྱུང་ཁུངས་ནི་ལྷད་མེད་པའི་བསམ་བློ་ཡིན་པ་དང་། བསམ་བློའི་འཕེལ་རྒྱས་ཀྱང་ཡང་དག་པའི་རིག་གཞུང་གི་སློབ་གསོ་ལ་བརྟེན་དགོས་པ་ཡིན་པས། མཐར་གཏུགས་ན། མིའི་ཡར་རྒྱས་ཀྱི་གཞི་མ་ནི་ཡང་དག་པའི་རིག་གཞུང་གི་སློབ་གསོ་ཡིན་པའི་གནས་ལུགས་ལ་མཁྱེན་རྟོགས་གསལ་པོ་བྱུང་ཡོད། གནས་ལུགས་འདི་དོན་དངོས་སུ་ལག་བསྟར་བྱ་དགོས་པ་ཞིག་མ་གཏོགས། བཙན་པོ་རང་ཉིད་ལ་མཁྱེན་རྟོགས་ཡོད་པ་ཙམ་གྱིས་ཕན་ཐོགས་ཅན་གྱི་འབྲས་བུ་འབྱུང་དཀའ་བ་ཡིན་པས། བཙན་པོས་ཉིན་རེའི་ལས་དོན་བྱེད་ཕྱོགས་ཀྱི་ཁྲོད་དུ་གནས་ལུགས་དེ་ལག་བསྟར་གནང་གི་ཡོད་པ་མ་ཟད། གནས་ལུགས་འདི་བོད་ཁམས་སྤྱིའི་སློབ་གསོའི་སྙིང་དོན་དང་། བསམ་བློ་དང་ཀུན་སྤྱོད་ཀྱི་སློབ་གསོའི་གཞི་རྩ་ལྟ་བུར་བཟུང་སྟེ། བློན་ཆེན་ཚོར་ཡང་སློབ་གསོ་འདིའི་ཤུགས་རྐྱེན་ཐེབས་པར་དྲན་སྐུལ་དང་འབད་བརྩོན་ལྷོད་མེད་གནང་གི་ཡོད་པ་རེད། གཞི་རྩའི་ལྟ་གྲུབ་འདིའི་ཤུགས་རྐྱེན་ལྟ་བུས་བཙན་པོ་ཁྲི་རལ་པ་ཅན་གྱི་ཡབ་མེས་གོང་མ་དག་ལས་ཀྱང་། བོད་ཀྱི་རིག་གཞུང་དང་ཆོས་ལུགས་དར་འཕེལ་ཡོང་བའི་དོན་དུ་དམིགས་བསལ་ནུས་ཤུགས་བཏོན་ཏེ། དུས་ཡུན་ཐུང་ངུའི་ནང་སངས་རྒྱས་ཆོས་ལུགས་ཀྱིས་མཚོན་པའི་རིག་གཞུང་མང་པོ་བོད་བསྒྱུར་མཛད་ཐུབ་ཡོད་པ་མ་ཟད། ཡིག་སྒྱུར་གྱི་ལས་གཞི་འདི་དག་སྔར་ལས་ཀྱང་གཞི་རྒྱ་ཆེ་རུ་བཏང་ཡོད། ཆོས་གཞུང་མང་པོ་ཞིག་ལེགས་སྦྱར་ནས་བོད་བསྒྱུར་ཟིན་ཡོད་ཀྱང་། བོད་མིའི་ཁྲོད་ནས་ཆོས་གཞུང་དེ་དག་ལ་སློབ་གཉེར་ཚད་ལྡན་བྱེད་མཁན་ཉུང་ཤས་ལས་ཐོན་གྱི་མེད་པ་ནི། བཙན་པོས་དགོངས་བཞེས་འཕར་མ་གནང་དགོས་པའི་གནད་དོན་ཞིག་ཏུ་གྱུར་པ་རེད། དེར་བརྟེན། བཙན་པོ་རལ་པ་ཅན་གྱིས་འདི་དག་ནི་ཡི་གེ་ནས་ཡི་གེར་བསྒྱུར་བའི་གླེགས་བམ་ཞིག་ཡིན་པ་ཙམ་ལས། མིའི་སེམས་རྒྱུད་ལ་བབས་པའི་གོ་རྟོགས་དང་མྱོང་བའི་ཡོན་ཏན་ཞིག་མིན་པས། ང་ལ་དགོས་པ་ནི་ཤོག་ཐོག་གི་ཡིག་འབྲུ་ཙམ་མ་ཡིན་པར། ཡིག་འབྲུ་དེ་དག་སེམས་རྒྱུད་དུ་བབས་པའི་ཡོན་ཏན་ཅན་ཡིན། ཞེས་གསུངས་ཏེ། བོད་ཀྱི་འབངས་མི་སེར་ཁྲོད་ནས་སློབ་གཉེར་བ་ཚད་ལྡན་ཡོང་ཐབས་སུ་དམིགས་བསལ་ཐུགས་སྣང་མཛད་ཀྱི་ཡོད་པ་རེད། སློབ་གཉེར་བ་ཡོང་ཐབས་ཀྱི་ལས་གཞིའི་ཆ་ཤས་ལྟ་བུ་ཞིག་ལ། བཙན་པོ་རལ་པ་ཅན་གྱིས་ཤེས་ཡོན་དང་འབྲེལ་བའི་ཚོགས་འདུ་མང་ཆེ་བའི་ཐོག་གཞུང་ལུགས་མང་པོ་ཞིག་རྒྱ་གར་སྐད་ཡིག་ནས་བོད་ཀྱི་སྐད་ཡིག་ཐོག་བསྒྱུར་ཐུབ་ཡོད་པ་ནི། ང་ཚོའི་ཐུན་མོང་བའི་གྲུབ་འབྲས་བཟང་པོ་ཞིག་ཡིན་པ་སྨོས་མ་དགོས་ཀྱང་། ཆོས་གཞུང་མང་པོ་ཞིག་རྒྱ་གར་སྐད་ཡིག་ནས་ བོད་ཀྱི་སྐད་ཡིག་ཏུ་བསྒྱུར་བའི་དགོས་དོན་གཙོ་བོ་ནི། བོད་མི་རྣམས་ཀྱིས་ཆོས་གཞུང་འདི་དག་ལ་སློབ་སྦྱོང་བྱས་ཏེ། ཆོས་ཀྱི་ནང་དོན་ཤེས་དགོས་པ་ཡིན་པས། བོད་མི་ཆེ་ཆུང་ཀུན་གྱིས་ཆོས་ཀྱི་གཞུང་ལུགས་ལ་སློབ་སྦྱོང་བྱེད་དགོས། ཞེས་ཕོ་བྲང་ཕྱི་ནང་གི་བློན་པོའི་ཚོགས་དང་། མང་ཚོགས་བཅས་ལ་བཀའ་ཁྱབ་དང་སློབ་གསོ་ལན་མང་གནང་གི་ཡོད་པ་རེད། བཙན་པོས་འདི་ལྟར་བཀའ་ཁྱབ་བཏང་བ་ཙམ་དུ་མ་ཟད། དངོས་ཡོད་ལག་ལེན་གྱི་ཐོག་ནས་ཀྱང་། བོད་མི་རྣམས་ཀྱིས་ནང་པའི་ཆོས་གཞུང་ལ་འཆད་ཉན་སློབ་གཉེར་དང་། སྒོམ་སྒྲུབ་ཉམས་ལེན་མཐའ་འཁྱོངས་པ་ཡོང་བའི་དོན་དུ། སློབ་སྦྱོང་གི་མཐུན་རྐྱེན་གང་དགོས་བཙན་པོའི་ཕོ་བྲང་ནས་སྦྱར་ཏེ། བོད་ཁམས་ཡོངས་སུ་ཆོས་ལུགས་དང་རིག་གནས་ཀྱི་ཤེས་ཡོན་དར་འཕེལ་ཡོང་བར་དམིགས་བསལ་སྐུ་ལས་བསྐྱོན་ཡོད། འོན་ཀྱང་། བཙན་པོ་རང་གི་རེ་བ་ལྟར་གྱི་སློབ་གཉེར་བའི་གྲངས་འབོར་དང་སྤུས་ཚད་གཉིས་ཀར་གྲུབ་འབྲས་འདོད་པ་ཁེངས་པ་ཞིག་ཡོང་གི་མེད་སྟབས། བཙན་པོས་འདིའི་ཐད་བསྐྱར་ཞིབ་ཡང་ཞིབ་ནན་ཏན་མཛད་པའི་མཐའ་མར། རབ་ཏུ་བྱུང་བའི་གྲངས་འབོར་སྔར་ལས་ཀྱང་ཇེ་མང་དུ་བཏང་སྟེ། སྤུས་ཚད་ལྡན་པ་ཞིག་བྱ་དགོས་པ་གལ་གནད་དུ་གཟིགས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་བཙན་པོས་རབ་བྱུང་ངུར་སྨྲིག་གི་སྡེའི་གྲངས་འབོར་འཕེལ་རྒྱས་བཏང་བ་དང་མཉམ་དུ། དགེ་འདུན་པའི་སྡེ་རྣམས་སྔར་ལས་ཀྱང་སྤུས་ཚད་ལྡན་པ་ཞིག་ཡོང་བར་འབད་བརྩོན་བྱས་ཏེ། བོད་ཁམས་སུ་ནང་དོན་རིག་པའི་གཞུང་ལུགས་དང་། རིག་གནས་ཀྱི་འཆད་ཉན་སྔར་ལས་ཀྱང་གཏིང་ཚུགས་པ་ཡོང་བར་སྐུ་ལས་ཚད་མེད་བསྐྱོན་ཡོད་པ་རེད། དེར་བརྟེན། བཙན་པོ་རལ་པ་ཅན་གྱིས་དབུལ་ཕྱུག་དང་རིགས་རུས་ཀྱི་ཁྱད་པར་མེད་པར། སུ་ཞིག་བསྟན་པ་ལ་རབ་ཏུ་བྱུང་བར་འདོད་ན། དེ་དག་ལ་དམག་ཁྲལ་སོགས་ཁྲལ་གྱི་རིགས་གཏན་ནས་མི་དགོས་པ་མཛད་པའི་ཐོག་སློབ་སྦྱོང་དང་འཚོ་བའི་མཐུན་རྐྱེན་ཡོངས་རྫོགས་རྒྱལ་པོའི་ཕོ་བྲང་ནས་གོ་སྒྲིག་བྱ་རྒྱུ་ཡིན་པའི་ཁྱབ་བསྒྲགས་མཛད་ཡོད། བཙན་པོས་ཁྱབ་བསྒྲགས་མཛད་ནས་དུས་ཡུན་རིང་པོར་མ་འགོར་བར། བོད་ཀྱི་གཞོན་སྐྱེས་ཁྲོད་ནས་བསྟན་པ་ལ་རབ་ཏུ་བྱུང་མཁན་མང་པོ་བྱུང་བས། བཙན་པོས་དགེ་འདུན་པ་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་དང་འཚོ་བའི་མཐུན་རྐྱེན་གོ་སྒྲིག་གནང་བ་དང་མཉམ་དུ། དེ་དག་ལས་རྨང་གཞིའི་སློབ་སྦྱོང་རྐང་ཚུགས་པ་བྱུང་བའི་རིགས་རྣམས་རྒྱ་གར་དང་བལ་ཡུལ་སོགས་སུ་མཐོ་རིམ་གྱི་སློབ་སྦྱོང་དང་། ལོ་ཙཱ་བའི་སློབ་སྦྱོང་བྱ་བར་ཡང་མཐུན་རྐྱེན་སྦྱར་ཏེ་ཆེད་གཏོང་མཛད་ཀྱི་ཡོད། རྒྱ་གར་དང་བལ་ཡུལ་དུ་ཕྱིན་པའི་སློབ་གཉེར་བ་དེ་རྣམས་ཀྱིས་ཐོག་མའི་འཆར་གཞི་ལྟར། རང་རང་གི་སློབ་སྦྱོང་གྲུབ་པ་དང་ཕྱིར་བོད་དུ་ཕེབས་ཏེ། སྔོན་གྱི་ལོ་པཎ་རྒན་པ་རྣམས་དང་མཉམ་འབྲེལ་གྱིས། རྒྱ་གཞུང་རྣམས་བོད་ཀྱི་སྐད་ཡིག་ཐོག་བསྒྱུར་བའི་ཕྱག་ལས་གནང་གི་ཡོད། ལོ་ཙཱ་བ་རྒན་པ་རྣམས་ཀྱིས་ལོ་མང་རིང་གི་ཡིག་སྒྱུར་གྱི་ཉམས་མྱོང་ཕྱོགས་བསྡོམས་བྱས་པའི་ཐོག་དེ་སྔ་བསྒྱུར་ཟིན་པ་མང་པོ་ཞིག་ལ་བསྒྱུར་བཅོས་དང་སྐད་གསར་བཅད་མཛད་དེ། བོད་ཀྱི་སྐད་ཡིག་ལ་དུས་རབས་དང་བསྟུན་ནས་འཕེལ་རྒྱས་ཀྱི་གསོན་ཤུགས་གསར་པ་ཞིག་བསྐྲུན་ཐུབ་པར་མཛད་ཡོད།